བྱེད་རོགས་བྱེད། ཨ་འདྲ་བྱུང་བ། ཨ་ནི། ཁ་ཤོ་ད། ཨ་ནི་ཨི་མོ་ཤི་ནལ་བྱས་མ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུབ་པའི་དུས་ཀྱི་ཆེ་ནལ་ལ། ཨ་ནི་དེ་རིང་ང་ག་པར་འགྲོ་ཡ་ལབ་ན་ནི་དེ་རིང་ང་རྡ་རམ་ས་ལ་ལ་འགྲོ་ཡ་ཡིན། ང་རང་སྒེར་གྱི་དོན་དག་ཆུང་ཆུང་ཅིག་ཡོད་ར། ཨ་ནི་ཞོར་ལ་ང་རང་ཨ་ཅག་ཐུག་ཡ་ཡིན། ཨ་ནི་མོ་རང་ལ་སར་པ་རའི་སི་ཆུང་ཆུང་ཅིག་ཡོད་ར། ཨ་ནི་མོ་རང་སར་པ་རའི་སི་དེ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ང་ད་ལྟ་ག་པར་ཡོད་ལབ་ན་ང་ད་ལྟ་མན་ཇ་ལ་ཡོད། མན་ཇ། མན་ཇ་ལབ་ན་ད་ང་ཚོ་རྡ་རམ་ས་ལ་དང་བིར་བོད་པ་དེ་ཚོ་ཡ་པར་ཊི་གཏོང་ས་ཡོད་ན་མེད་ན་རེད་ར། ཡོང་ས་ཡོད་ན་མེད་ན་དེ་ལ་རེད། ཨ་ནི་ས་ཆ་དཔེ་དཔེ་སྐྱིད་པོ་ཡོད་ར། ཨ་ནི་ང་བིར་ནི་ཁ་ཐུག་ལ་ར་དེ་ལ་སི་ཊོབ་བྱས་པ་ཐང་ཆད་ས་ཏིས་ངལ་གསོ་རྒྱག་དེ་ཡ་ད་ལྟ་ཡ། ཨ་ནི་ང་རང་གི་ཨ་ཅག་ལ་ད་ཅི་ཕོན་བཏང་ཡོད་ར། ཨ་ནི་ང་སླེབས་ཡོད་ལབ་ཡོད་ར། ཨ་ནི་མོ་རང་གིས་ཉིན་གུང་ཁ་ལག་བཟོས་བཞག་པ་ལ་ཟེར་ར། ཨ་ནི་ཉིན་གུང་ཁ་ལག་ཟ་ཡི་ཟ་ཡི་མོ་རང་ལ་སར་པ་རའི་སི་དེ་སྟེར་ཡོད་ར། ཨ་ནི་ཞོར་ལ་ཁ་ལག་ལངས་ཏེ་ང་ཚོ་ཊེ་རེ་ཝ་ལིང་ག་དུས་བྱས་ན་ཡང་མོ་ཊ་སྦག་སྦག་བཏང་ན་ག་དུས་ན་ཡང་ཐུང་ང་ཁྱེར་དྲན་པ་མ་བརྗེད་རོགས་བྱེད་ལབ་ཡོད་ར། ཨ་འདི་ཡག་པོ་འདུག་ང་རང་ཐུང་ང་ཁྱེར་ནས་སླེབས་ཡོད། ཨ་ནི་གཞན་པ་ག་ལ་ཉིད་འདུག་ཟེར་ན་ཨ་ནི་ངེད་ཀྱི་ཆེ་ནལ་ལ། ངེད་ཀྱི་ཆེ་ནལ་ད་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཚོགས་ཞུགས་བྱེད་རོགས་བྱེད། གལ་སྲིད་རྙིང་པ་ཡིན་ན་བི་ཌིའོ་ཀུན་ནས་ཐུབ་པ་ལྟ་རོགས་བྱེད་རོགས་བྱེད་ཡ། ཨ་ནི་ཨ་འདྲ་རེད། ཨ་ནི་ད་དུང་ད་ས་ཆ་སྟོན་དགོས་ཁྱེད་རྣམ་པ་ཚོ་ཏིས་པ། ཨ་འདི་རེད་དེ་ས་ཆ་དེ། ང་ཚོ་བོད་པ་བིར་དང་རྡ་རམ་ས་ལ་བོད་པ་ཚང་མ་པར་ཊི་བཏང་ག་དེ་ལ་ཡོད། འདི་གཉིས་མར་ལ་འགྲོ་དགོས་རེད་ཡ། འདི་གཉིས་མར་ལ་འགྲོ་ན་མར་འོག་ལ་གུ་རུ་ཕུག་ཨ་ནི་འདི་གི་རེད་ཡ། འདི་ཟམ་པ་དེ་སྙིང་རྗེ་ཡོད་ད། འདི་ཡོད་རེད་ཡུལ་ལྗོངས་ཡ། ཨ་ནི་རྡ་རམ་ས་ལ་ནས་ཆུ་ཚོད་1་ལམ་ཁ་རེད། བིར་ནས་ཆུ་ཚོད་1་ལམ་ཁ་རེད། ཨ་ནི་སྐྱིད་པོ་ཡོད་རེད་ད་པར་ཊི་གཏོང་ས། ཨོ་ཁེ། ཨ་ནི་སྐད་ཆ་མང་པོ་མེད་པའི་ཐོག་ནས་ཡ། ཨ་ནི་ང་རང་རྡ་རམ་ས་ལ་ཐོན་པ་ཡིན། ཨ་ནི་ཨ་ཅག་མཉམ་དུ་ཁ་ལག་ཟ། ཨ་ནི་ཨ་ཅག་མོ་རང་ལ་སར་པ་རའི་སི་བྱས། ཨ་ནི་ཁོ་རྣམ་པ་ཚོ་ནི་བི་ཌིའོ་སི་ཀིབ་མ་བྱེད་རོགས་བྱེད། མུ་མཐུད་ནས་ལྟ་རོགས་བྱེད་ལབ་ཡ་ར། ཨོ་ཨ་ནི་ཕར་ལ་ར་ནི་སྟོན་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ད་ང་ཡ་རྡ་རམ་ས་ལ་འབྱོར་སོང་། ཨ་ཅག་ནང་ལ་ཡ། ཨ་ནི་ཨ་ཅག་མོ་རང་ནང་ལ་ཁ་ལག་འགྲོ་ཤོག་འདི་ཤག་ཨ་ནི་ཁྱེད་རྣམ་པ་སྟོན་ཨ་ཅག་རུམ། འདི་ཡིན་འདུག་ར། ལས་ས་འདི་དང་། མོ་རང་གི་ནང་རེད་ལ་ཡིན་དེ། ཨོ་དེ། ཨ་ཅག་བཀྲ་ཤིས་བདེ་ལེགས། མོ་རང་ཐབ་ཚང་ནང་ལ་འཛུལ་བསྡད་ཤག་ཁ་ཆེ་ཐབ་ཚང་ནང་ལ། ཐབ་ཚང་ནང་ཁ་ལག་བཟོ། ཨ་ལས་ཁ་ལག་ག་རེ་བཟོས། ཁ་ལག་ག་རེ་བཟོས་ཡིན་དེ་རིང་། དེ་རིང་འདི་མོག་མོག་ཅིག་བཟོ། ཨ་ཅག་གིས་ང་ལ་མོག་མོག་བཟོས་ཤག་མོག་མོག་ག་རེ་མོག་མོག་རེད། བྱ་ཤ་མོག་མོག་ཨ་ལས་བྱ་ཤ་མོག་མོག་རེད་ཤག་ཨ་ནི་ང་ཚོ་མ་ཐུག་ནས་མང་པོ་དཔེ་ཆགས་སོང་ར། ང་ཚོ་མ་ཐུག་ནས་ཟླ་བ་གསུམ་བཞི་ལྔ་ཆགས། ཟླ་བ་ལྔ་འགྲོ་སོང་། ཟླ་བ་ལྔ་འགྲོ་ས་རེད། ཨ་ནི་དེ་རིང་ཡ་ང་རང་དེ་ལ་ལས་ཀ་བྱེད་ཡ་ཞིབ་འཇུག་བྱེད་ཡ་འདི་ཞོར་ནས་ནི་མོ་རང་ཐུག་ག་སླེབས་ཡིན། ཨ་ནི་མཉམ་དུ་ཁ་ལག་མཉམ་དུ་ཟ་བསྡད་ཉིན་གུང་ཁ་ལག་ཟ་ནས་ཡ་ནི་སྐྱིད་པོ་ཞིག་བསྡད་ཡིན། མོ་རང་ང་ལས་ལོ་གསུམ་ཆེ་བ་ཡོད་རེད། ང་དེ་ཡང་གཟུགས་པོ་ང་རིང་བ་ཡོད་ལ་རྩེད་མོ་རྩེ་ན། ཨེ་མོག་མོག་དེ། ཁ་ལེ། བུ་ལ་ཡང་གཟུགས་པོ་རིང་པོ་ཡོད་རེད་ལ། རིང་པོ་ཡོད་རེད། སྔོན་མ་ང་རིང་པོ་ཡོད་ད་ནི་ཁོ་གཅིག་རིང་འགྲོ་ས་ང་མ་ཆུང་ཆུང་རེད། སྔོན་མ་ང་རིང་བ་ཡོད་རེད། ཡ་ཡ་དེ་མོག་མོག་སྟོན་འོ་ར། མོག་མོག་དེ། མོག་མོག་དེ་ངའི་ཁ་ཆེ། ཅི་ཀན་མོག་མོག་རེད་ལ། ནི་མོག་མོག་ཚུ་བ་དང་ནི་ང་ཚོ་མཉམ་དུ་ཟ་ཡ་ཡིན། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ཁ་ལག་ཟ་རུམ་བསྡད་དེ་ར། ནི་ཨ་ཅག་མོ་རང་ཐབ་ཚང་ནང་ལ་འདི་ཁ་ལག་ཡ་ལྟ་བསྡད་ཡོད་ར། ཨ་ནི་དེ་རིང་མོ་ལ་སར་པ་རའི་སི་དེ་ག་རེ་རེད་ལབ་ན། འདི་རེད་ལན་སར་པ་རའི་སི། འདི་མོ་ལ་སྤྲད་ཡིན་པ། འདི་པེ་ཤ་འདི་ཕྱི་ལོགས་དང་འདི་ཚོ་ནས་བཏང་རྒྱུ་ཁག་པོ་ཅིག་མ་རེད། ཨ་ནི་ང་རང་ང་དང་ཚེ་རིང་ང་ཚོ་གི་དཀའ་ལས་རྒྱག་རྒྱུ་ཡུ་ཊུབ་གི་པེ་ཤ་ཡ། འོ་འདི་རེད། འོ་འདི་ནམ་རྒྱུན་འགྲོ་ན་ང་ཚོ་པེ་ཤ་འདི་པཱ་ལགས་ལ་སྤྲད་ཡོད་ར། ད་རིང་ང་ཚོ་གཉིས་ཀྱིས་ཨ་ཅག་ལ་སར་པ་རའི་སི་བྱས་ནས་སྤྲད་ཡིན་པ་འདི་ཡ། ནི་ཨ་ཅག་མོ་རང་ད་ལྟ་ཧ་གོ་ཡོད་མ་ནི་ངེད་ཅག་ལ། ཁ་ལག་ཟ་ཡི་ཟ་ཡི་མོ་ལ་སར་པ་རའི་སི་སྤྲད་འོ་ར། སྟོན་གི་སྟོན་གི་བྱེད་འོ་ཏིས་གོ། ཨོ་ཁེ་དེ་ཁ་ལག་སླེབས་སོང་ཡ་ཏན་ཏན། ཨ་ནི་ཅི་ཀན་མོག་མོག་ཚ་བོ་ཚ་བོ་ཡ། ཁྱོད་མཐོང་མི་འདུག་ཏིས་གོ། འདི་ལ་སོ། ཨོ་ད་ང་ཚོ་གཉིས་ཁ་ལག་མཉམ་དུ་ཟ་ཡ་ད་དེ་རིང་ཅི་ཀེན་མོག་མོག། མཆོད་པ་ཞིག་འབུལ་ར། སྟོན་པ་ལ་ནི་སངས་རྒྱས་ལ་ནི་མཆོད་པ་ལ་ནི་ལ་ནི་སྟོན་པ་ལ་ནི་ལ་ནི་བཅོམ་ལྡན་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཚང་མ་ཞལ་ལག་མཉེས་པོ་གནང་གོ། ཨ་ནི་དེ་རིང་ང་ཚོ་གཉིས་ཚར་དང་པོ་མཉམ་དུ་ཡ། མོག་མོག་མཉམ་དུ་ཟ་བསྡད་དེ་ར་ཉིན་གུང་ཁ་ལག། ཨ་ནི་ཨ་ཅག་ཁོ་རང་ལ་ཐུགས་རྗེ་ཆེ་ལབ་ཡ་ར། དེ་རིང་ཉིན་གུང་ཁ་ལག་ཅི་ཀེན་མོག་མོག་ཊེ་སི་བྱེད་དགོས་ར་ད། ཁྱོད་ཟ། ཟ་ད། སུ་ཡིན་པ། ག་འདྲ་ལྟ་འོ་ར། ཅི་ཀེན་མོག་མོག་ག་འདྲ་བཟོས་ཤིག་ལྟ། འདི་ངས་ལ་ཆུ་ཚང་ང་ཚོ་སླེབས་དུས་བར་དུ་ཟ་ཡ་འདྲ་ཞིམ་པོ་འདུག་ཅི་ཀེན་མོག་མོག། ཞག་རྩི་མང་པོ་མི་རྒྱུ་དཔེ་ཡག་པོ་འདུག་ཡ། ཨ་མ་ནི་ནང་ཅི་ཀེན། པ་ལ་ལུ་པ་ལ་ཡག་པོ་འདུག་པ་ལ་ལུ། པ་ལ་ལུ་ཡིན་པས། ཞིམ་པོ་འདུག་ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ཅི་ཀེན་མོག་མོག་འགྲོ་ནམ་རྒྱུན་བཟོས་མིན་ན་ཨ་ནི་ནང་ལ་ཊ་རའི་བྱེད་ད་ཡག་པོ་འདུག་ར། ཞིམ་པོ་དཔེ་འདུག་འདི་ཝེཇ་སུབ། ཅེས། ཨ་ཅག་མཉམ་དུ་བསྡད་རག་མི་འདུག་ཡ། ཐམ་ཐམ་མ་བསྡད་ན། ཨ་ནི་མོ་རང་། མོ་དེ་དེ་གཟུགས་པོ་ལ་ཡ་ཡོད་ན། ལུག་ཤ་ཚོ་དེ་ཡོད་ར། ཚི་ལུ་མང་པོ་ཡོད་ར། གཟུགས་པོ་ཡོད་ནི། ཨ་ནི་ང་རང་འགྲོ་ཡིན་ན་ཨ་ཅག་མཉམ་དུ་དུས་ཚོད་སྐྱེལ་རག་མི་འདུག་ཨ་ནི་མོ་རང་ལ་དགོངས་དག་ལབ་ཡ་ག་ཅི་ལབ་ན། ང་རང་པ་ལ་དང་ལྟ་འོ་ར་ར། འདི་ཅི་ནས་བི་ཟི་ཆགས་འགྲོ་འདུག་མོ་རང་འགྲོ་ཡིན་ན་ཕར་ཞེ་དྲག་ཡོང་ཐུབ་མ་ག་ཅི་ལབ་ན་མོ་རང་དེ་ལ་ལས་ཀ་བྱེད་ཡོད་ར་ནི་སམ་བྷོ་ཊ་ར། སམ་བྷོ་ཊ་ར། གཞུང་གི་ལས་ཀ་བྱེད་ཡོད་རེད་ནི་མོ་རང་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་ལྟ་ནི་གཞུང་གི་ལས་ཀ་བྱེད་ནི་འདི་ཅི་ནས་བི་ཟི་བི་ཟི་རེད་ཤག་མོ་རང་བི་ཟི་བི་ཟི། ཨ་ནི་འདི་བྱས་ནས་དེ་རིང་ཨ་ནི་ང་ལ་མོག་མོག་བཟོ་ཞིག་དམིགས་བསལ་ཡ་ཨ་ནི་ཨ་མ་ཐུགས་རྗེ་ཆེ་ལབ་ཡ་ད། འདི་ཀོ་ངའི་སྤུན་ཀྱག་ཆུང་བ་དེ་འདི་ལ་དགའ་བོ་དཔེ་ར་མོག་མོག་ལ། བྱ་ཤ་མོག་མོག་ལ་དཔེ་དགའ་བོ་རེད། ང་འདི་གས་ནི་བྱ་ཤ་མོག་མོག་རང་བཟོ་ར་བཟོ་ཡིན་པ། ང་ད་ཅི་ཕོན་བཏང་ཡིན་ད་ཡ། ཕོན་བཏང་འདི་ག་འདུག་ཉིན་གུང་ལ་བཟོ་ད་ལབ་ཡིན་ད་ར། ཏག་ཏག་ཅི་ཀེན་མོག་མོག་བཟོས་ཤག་ང་རང་བཟོས་མཁན་ཤེས་དེ་བྱ་འདི་ར་མོག་མོག་ར་བ་འདི་གི་མོག་མོག་བཟོས་ཤེས་པ། ཡག་ཤོས་མོག་མོག་བཟོ་ཡ། ཨ་ནི་མོ་རང་འགྲོ་ཡིན་ན་འདི་ཡག་རེད། སྤུ་གུ་གསུམ་ཡོད་རེད། ཨ་ནི་སིང་གལ་མ་དར་རེད། ཨ་ནི་མོ་རང་དཀའ་ལས་དཔེ་མང་པོ་རྒྱག་ཡོད་ར་ནི། ག་ལོ་ར། དཀའ་ལས་ཡོད་རྒྱག་ཡོད་ར་ནི་འདི་ཕྱི་ནས་ང་རང་པྲའུ་ཌི་ཕིལ་བྱེད་དུ་ར་ནི་མོ་རང་གཅིག་པོ་དཀའ་ལས་རྒྱག་ནས་མོ་རང་སྤུ་གུ་གསུམ་གསོ་ནི་ལས་ཀ་ཡོད་དཀའ་ལས་ཡོད་ར། ལས་ཀ་ད་ཨོ་དཀའ་ལས་ཡོད་ཙང་ནི་མེད་ནམ་ན་ཞེ་དྲག་ཞེ་དྲག་ད་ཡོད་དུ་ད་རེད། ཉི་མ་གཅིག་གཅིག་པོ་གི་སྤུ་གུ་གསུམ་གསོ་ནས་འདི་ཕྱི་ནས་ཧར་ཌ་ཝརཀ་བྱེད་ཡོད་རེད་ནི་ང་རང་། ང་རང་ཅག་ཅག་ལ་ཡ་པྲའུ་ཌི་ཕིལ་བྱེད་འདུག་ཨ་ནི་དེ་རིང་མོ་རང་ལ་ཡ་སར་པ་རའི་ཛི་ཆུང་ཆུང་ཞིག་སྤྲད་དགོས་བསམ་སོང་ར་ཡ། སར་པ་རའི་ཛི་ཧ་གོ་སོང་། ཧ་གོ་མ་སོང་ང་ལ། མོ་ཧ་གོ་མ་རེད་ཡ། སར་པ་རའི་ཛི་ལ་སྤྲད་ཡོད་པ་ཡ། སར་པ་རའི་ཛི་ཆུང་ཆུང་ཞིག་སྤྲད་ཡོད་མོ་རང་ལ་ཡ། ཨ་ནི་འདི་མོ་རང་སྤུ་གུ་གསུམ་གྱི་ཨ་མ་སིང་གལ་མ་དར་འདི་ག་ལ་ཨ་ནི་ཧར་ཌ་ཝར་ཀིང་ར། འདི་ཕྱི་ནས་ང་རང་ཕིལ་པྲའུ་ཌི་བྱེད་དེ་ར་མོ་རང་ལ། འདི་ཕྱི་ནས་ང་རང་སར་པ་རའི་ཛི་ཆུང་ཆུང་ཞིག་སྤྲད་འོ་ར། མང་པོ་ཡོད་མ་རེད་ད། ག་ཚོད། འདི་ངའི་ཁ་ཡོད་མ་རེད། མོ་100 200 500 ཟེར་ད་འདི་ར། འདི་རེད་ག་ཚོད་ན་འདི་རེད། འདི་ཡང་ཙམ་རེད། འདི། འདི་མོ་རང་ལ་སྤྲད་ཡིན་དེ་ཡ། འདི་ཁྱོད་རང་ལ་འདི་དེ་རིང་སྤྲད་ཡིན་ག་ཅི་ལབ་ན། ནམ་རྒྱུན་འགྲོ་ན་འདི་ཁ་རག་གས། འདི་སྦྱིན་བདག་དང་དེ་འདྲ་མ་ད་ཕྱི་རྒྱལ་ལས་སྦྱིན་བདག་འགྲོ་དང་འདི་བསྐུར་རྒྱུ་འགྲོ་ཧ་གོ་ཆི་མ་རེད། འདི་ང་རང་ཡུ་ཊུབ་ལ་ཟླ་བ་ལ་གླ་ཆ་རག་ཡི་ད། འོ་འདི་གླ་ཆ་དེ་ཚེ་རིང་དང་ང་ཚོ་གཉིས་ཀྱིས་བསགས་ནས་ནམ་རྒྱུན་འགྲོ་ན་ང་རང་ཨ་ཕ་ལ་སྤྲད་ཡོད། པེ་ཤ་ག་རག་ན་ཨ་ཕ་ལ་སྤྲད་ཡོད་ད། ཨ་ནི་དེ་རིང་མོ་ལ་ཁ་ཁུ་ད་ལྟ་བར་དུ་ཡ་རོགས་པ་ད་བྱེད་ཡོད་ད་ར། སའིཌ་ལ་རོགས་པ་བྱེད་དེ་རེད་ཡ། དེ་ཚོ་ཡུ་ཊུབ་དང་འདི་ནང་ལ་ཁ་ཁུ་ཅིག་ད་ལྟ་བར་དུ་ཧ་གོ་ཡོད་མ་ར། ཨ་ནི་སའིཌ་ལ་འདི་འདྲ་རོགས་པ་ད་བྱེད་ཡོད་ཨ། བྱེད་ར། ཨི་ཁ་ཏིས་གང་ཡོད་ན་ན་ཚ། ངའི་སྤུན་ཀྱག་ཆུང་ལ་ང་ར་ན་ཚ་ཨ་ཕ་ལ་ཕ་ལ་ཨ་ནི་ཨ་ཕ་ང་ལ་བཏང་གི་རེད། མོ་རང་ང་ལ་འབྲེལ་བ་བྱེད་ཀྱི་རེད་ཡ། མོ་རང་ང་ལ་དང་པོ་ལབ་ཀྱི་རེད། པཱ་ལགས་ལབ་ཕོད་མ་རེད་ཡ། མོ་རང་ང་ལ་དང་པོ་ལབ་ཀྱི་རེད། ངའི་པཱ་ལགས་ལ་ཨ་ནི་འདི་རོགས་པ་ག་རེ་དགོས་ན་ང་ཚོ་བྱེད་ཀྱི་ཡོད་ར། ཨ་ནི་མོ་རང་འགྲོ་སོང་ཡས་ཆེན་པོ་དང་འདི་བྱས་ནས་ནི་འདང་གི་མི་འདུག་མཚམས་མཚམས་ད་ལབ་ཀྱི་མི་འདུག་ཡ། འདི་བྱས་ནས་མོ་རང་ཟླ་བ་གཅིག་ལ་གླ་ཆ་ག་ཚོད་ཡོད་ཀྱི་རེད། 20000། ཁྲི་གཉིས། སྟོང་ཕྲག་20་བཟོས་ར། འདི་མི་གསུམ་དང་ནི་མོ་རང་ཁ་ལག་ཟ་དགོས་རེད། འདི་བྱས་ནས་ཞེ་དྲག་འདང་གི་མི་འདུག། འདི་བྱས་ནས་འདི་ཟླ་བ་འདི་དུག་ལོག་ཉོ་དགོས་ར། འདི་ཟླ་བ་འདི་གི་པེ་ས་འདི་མོ་རང་ཏིས་སེབ་བྱས་ཡོད་རེད། ག་ཅི་ལབ་ན་འདི་ངན་པ་ཟ་ཡ་ཁྱེད་ལ་སྤྲད་ཡོད་ར། མོ་རང་དང་མོ་རང་གི་ང་ཅི་ཚ་བོ་ཚང་མ་ལ་འོ་ར་འདི་ཚོ་ལ་རྔན་པ་ཉོ་ཡ་བྱེད་རོགས་གྱིས། ཨ་ནི་སེམས་པའི་ཚེ་ཅན་སྤྲད། ག་བ་ཐུགས་རྗེ་ལགས་མ། སྙིང་རྗེ་ངའི་སྤུན་ཀྱག་ཆུང་བ་འདི་དེ་སྙིང་རྗེ། ཨ་ནི་ང་རང་འགྲོ་ཡོད་ན་ཡ་དྲང་པོ་བཤད་ཡ་ར་ག་ལ་འོ་རེད། ང་རང་དཀའ་ལས་རྒྱག་རྒྱུ་གི་པེ་ས་དེ་ཨ་ཕ་ལ་སྤྲད་ར། ང་ཡ་ཡི་སྐྱོ་ཆགས་འདུག། སེམས་པ་ཡ་སེམས་པ་ཡ་ཡི་སྐྱོ་ཆགས་འདུག། ཨ་ནི་ཁ་ལོ་ད་སོ་སོ་སེམས་པ་དཔེ་སྐྱོ་ཆགས་འདུག་ཡ། སྒོར་མོ་500་ཅིག་སྤྲད་ན་པཱ་ལགས་ལ་སྤྲད་ར། སེམས་པ་དཔེ་སྐྱོ་ཆགས་འདུག་ཡ། འདི་མ་གཏོགས་གཞན་པ་ང་འདོད་པ་ཆེན་པོ་ག་གོ་ཆེ་མེད་ར། ཨ་ནི་ང་རང་ཅིག་དཀའ་ལས་ང་དང་ཚེ་རིང་ང་ཚོ་གཉིས་དཀའ་ལས་རྒྱག་རྒྱུ་དེ་རིང་ཡང་མོ་རང་ལ་རྔན་པ་སྤྲད་ར། ཨ་ནི་ང་ཚོ་ང་ཡ་ཡི་སེམས་པ་སྐྱོ་འདུག་ཡ། ཨ་ནི་ད་ང་རང་པ་པི་འདི་གམ་མ་དེ་བྱེད་ཐུབ་མི་འདུག་ར། ག་ཅི་ལབ་ན་ང་རང་པི་ནང་ལྟ་ཡ་ཡོད་རེད། པཱ་ལགས་ལྟ་ཡ་ཡོད་རེད། ཨ་ནི་ད་ནང་ང་ཨ་འདྲའི་ལས་ཀ་བྱེད་ན་ཚོ་འཇོན་ཐང་ཆེན་པོ་ནི་ཁག་པོ་ཞིག་མེད་ར། འདི་བྱས་ནས་ནི་ང་རང་འདི་གམ་པ་པི་ཡ་ང་རང་འདི་གམ་བྱེད་ཐུབ་འདུག་ཡ། དེ་རྗེས་ལ་ང་གལ་སྲིད་ང་རང་དམིགས་ཡུལ་ཡོད་ར། ང་རང་དམིགས་ཡུལ་ག་རེ་ཡོད་ལབ་ན་གལ་སྲིད་ང་ཕྱི་རྒྱལ་འགྲོ་ལ་ཐར་ན་ཨ་ནི་མོ་རང་གི་བུ་ཡོད་ར། ད་ལྟ་ཡ་ངག་དབང་དགའ་ཚོར་ཀརྨ་བསོད་ནམས་ཁོང་ཚོ་ཡ་ཆེན་པོ་སླེབས་ར། ཨ་ནི་ང་ཁོང་ཚོ་ཚང་མ་ཅིག་འགན་ང་འཁྱེར་དགོས་བསམ་དུ་ཡོད་ར། ཨ་ནི་མོ་རང་འགྲོ་ལས་ན་ང་ཟླ་བ་ཟླ་བ་ལ་པེ་ཤ་བཏང་དགོས་ཨ་ནི་བསམ་དུ་ཡོད། ད་ལྟ་ང་རང་ག་བ་ཕྱི་རྒྱལ་ཐར་ཡོད་མེད་ང་རང་ཧ་གོ་མི་འདུག་ར། གལ་སྲིད་ང་ཐར་ན་མོ་ཅིག་དེ་ཕེ་མི་ལི་པུ་ར་ང་རང་འགན་འཁྱེར་དགོས་བསམ་དུ་ཡོད། འདི་ལ་ཡིན་ད་དངོས་གནས་དངོས་གནས་ང་ཕར་ཐར་སོང་ན་ང་མོ་རང་ཅིག་འགན་པུ་ར་འགན་འཁྱེར་ཡིན། ང་རང་ནང་པའི་འགན་འཁྱེར་གི་ཡོད་ཡ་ཚང་མ། ལྷག་པར་ཞི་བདེ་རང་ལ་འདི་རེད། ཕར་ཐར་ན་ང་ཚོ་ནང་མི་ཚང་མ་ལྟ་ཡོད་རེད། ང་ཚོ་སྤུན་ཀྱག་ལ་ཕན་ཐོགས་རེད། འོ་དེ་ཅན་ཅན་རེད། ཁ་ལ་ལ་ཞིག་འདི་རང་སྐད་ཆ་བཤད་རེད། ཕར་ཐར་ན་སྤུན་ཀྱག་ལ་ཕན་ཐོགས་ཅན་ཅན་རེད། འདི་ཕྱི་ནས་གལ་སྲིད་བའི་ཅན་སི་ང་ཐར་རྒྱུ་མེད་ཧ་གོ་མ་སོང་། གལ་སྲིད་ང་ཕྱི་རྒྱལ་འགྲོ་ཐར་ན་ནི་ང་རང་དཀའ་ལས་རྒྱབ་པེ་ཤ་བསགས། ང་རང་ཨ་ཅག་ལ་ལྟ་ཡིན། ང་རང་ནང་མི་ལ་ལྟ་ཡིན་ར། ནི་ང་རང་འོང་འདི་ལྟ་ཐུབ་ནི་ང་གཞན་པ་ང་འདོད་པ་ཆེན་པོ་མེད་ཡ། གཞན་པ་ང་ཆེན་པོ་ཆགས་ཡ་ཕྱུག་པོ་ཆགས་ཡ་གི་བསམ་བློ་མེད་ར། ཁོང་ཚོ་ཡག་པོ་ལྟ་ཐུབ་ཨ་ནི་འདི་བྱུང་ན་ང་འདོད་པ་ཁེངས་ཀྱི་འདུག་ཡ། འོང་འདི་ལ་ཡ་ཨ་ནི་ཁ་ཅིག་ཨ་ནི་ཅིག་ལ་ད། སྐར་ཆ་སྙིང་རྗེ་ཁོ་རང་གི་ཡུ་ཊུབ་ནང་དཀའ་ལས་རྒྱབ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 ། ང་ལ་བལྟས་ར་ང་ཡང་སེམས་དགའ་སོང་ཡ། གོ་བ་དེ་འདི་ད་རྔན་པ་རེད་ཡ། རྔན་པ་སར་པ་རའི་སི་རྔན་པ་ཡ། ཨ་ནི་གཞན་པ་ག་ལ་ལབ་ན་མོ་རང་ལ་ད་ལྟ་ཨ་རི་ནས་ཨ་ཅག་ཅིག་འདུག་ར། འོང་འདི་གི་ང་ཅི་ཚ་བོ་ཡ། གོ་པལ་པུར་ལ་ཡོད་ར། བསྟན་རྡོ་རྗེ། བསྟན་རྡོ་རྗེ་གོ་པལ་པུར་ལ་ཡོད་རེད། ཨ་ནི་ཁོ་རང་མོ་རང་གིས་ནི་ཁོ་ཅིག་ལོ་གཅིག་གི་ཕིས་ཚང་མ་སྤྲད་རོགས་བྱེད་དུས་ཨ་ནི་སྙིང་གཏིང་ནས་ངས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ཅག་དེ་ལ་ཡ། ཨ་ནི་རྗེས་མ་ང་ཡག་པོ་འགྲོ་ཆགས་ན་ང་རང་ཕར་དྲིན་ལན་དེ་ཕར་གསོ་ཐུབ་པ་བྱེད་ཡིན་ཁྱེད་ལ་ཡ། འོང་འདི་ལབ་ཡ་ཨ་ཅག་ཁྱེད་རང་ལ་ཡ། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ར། གཞན་པ་ག་ལ་རེད། ཨ་ནི་འགྲིག་རེད། ཨ་ནི་འདྲ་འདྲ་འགྲོ་རེད་ར། མི་ཚེ་ར་སྐྱོ་ད། ཆུ་བཟང་ལ་ཐུགས་རྗེ་ཆེ་གནང་། སྦྱིན་བདག་ཚེ་ཆེ། ཨོ་ཆུ་བཟང་ལགས་ལ་ནི་ཐུགས་རྗེ་ཆེ་གནང་ལབ་ས་ཨ་ཅག་མོ་རང་གི་ཡ། ཨོ་ཁེ། ད་མོག་མོག་ས་གྲང་འགྲོ་རེད། འདི་ཕར་བླུགས་ཤིག་འདི་དེ་ལ་བླུགས། འདི་ལ་བླུགས་ཤིག་ཡུ་ཊུབ་ཀྱི་པེ་ཤ་རེད་ད། ཨ་ནི་སབ་སི་ཀ་རའི་བར་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཁྱེད་རྣམ་པ་མེད་ན་ང་ཚོ་ག་ལོ་ད། པེ་ཤ་འདི་མོ་རང་ལ་སར་པ་རའི་སི་སྤྲད་རག་མ་ར། ཁྱེད་རྣམ་པ་བཀའ་དྲིན་དང་རྒྱབ་སྐྱོར་འོག་ནས་ང་ཚོ་ལ་ཡུ་ཊུབ་ཀྱི་པེ་ཤ་ཉུང་ཉུང་སླེབས་རེད་ད། མང་པོ་ཡོད་མ་རེད་ད། འདི་ད་ཞེ་ན་ཚོགས་ཡོད་མ་རེད་ཡ། སྒོར་མོ་1000་འདྲ་ད་འདྲ་ཡོད་མ། ཏིས་ཏིས་ཡོད་རེད་ད། ཏིས་ཏིས་ཡོད་རེད་ཡ། འདི་ནི་ཐུགས་རྗེ་ཆེ་གནང་ལབ་ཡ། ཁྱེད་རྣམ་པ་བཀའ་དྲིན་གྱིས་ང་ཚོ་མུ་མཐུད་ནས་འདི་རྒྱབ་སྐྱོར་བྱེད་སཔོར་ཊི་བྱེད། ང་ཚོ་ཡི་ལྟད་མོ་གཟིགས། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ཚང་མ་ལ་ཡ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་ལབ་ཡ་ར། ཨ་ནི་འདི་ལ་ཡ་ད་མོག་མོག་གྲང་འགྲོ་འདུག་ས། ཨ་ནི་ཨ་ཅག་མཉམ་དུ་མུག་བང་རེད་ལབ་ཡ་དེ་རེད་ར། མོག་མོག་ཡ་ཞིམ་པོ་སོང་། ཨ་ཅག་གི་ཧཱཐ་མེ་ཇཱ་དུ་ཧེ་ལབ་ཅིང་། ང་རང་ཨ་ཅག་མིང་ལ་ག་རེ་ན་དཀོན་མཆོག་པད་མ་རེད། དཀོན་མཆོག་པད་མ། ཟླ་བ་གཉིས་གོང་དེ་ལ་མོག་མོག་བཙོང་འདུག་འདི་རེད། ཨོ། ངས་རང་རྒྱལ་ལ་ས་ནས་མོ་རང་ hard working single mother རེད་ལ་ས། ཟླ་བ་གཉིས་གོང་ཚེ་སྐབས་ལ་མོ་རང་མོག་མོག་བཙོང་གི་ཡོད་ར། ག་པར་བཙོང་གི་འདུག་གངས་སྐྱིད་ཡིན། གངས་སྐྱིད་གཡས་གཡོན་ཚང་མ་ལ་བཙོང་གི་ཡོད་རེད། ཨ་ནི་གངས་སྐྱིད་ཀྱི་ལས་བྱེད་དང་བོད་མི་ཚང་མ་ལ་ག་ལབ་ཡ་ལབ་ན། ཁྱེད་རྣམ་པ་ཚོ་མོ་འགྲམ་ལ་ངེས་པར་དུ་མོག་མོག་ཉོ་ཤ་རོགས་བྱེད། མགྱོགས་པོ་མགྱོགས་པོ་ཉོ་ཤ་རོགས་བྱེད་ལབ་ཡ་ཤ། ཐུགས་རྗེ་གནང་ལབ་ཡ་ར། ཁྱེད་རྣམ་པ་ཚང་མ་ལ་རྒྱབ་སྐྱོར་བྱེད་ར། རྒྱབ་སྐྱོར་བྱེད་དང་མ། གང་གི་མི་མང་དང་ལས་བྱེད་དང་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་མོ་ར་ལ་རྒྱབ་སྐྱོར་ཆེ་བ་ཡ། ཁ་ལག་མོག་མོག་བཙོང་འདུག་འདི་དཔེ་ཡག་པོ་ཟ་ཡི་འདུག་ལ་ཟེར་ར་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨོ་ཁེ། ང་དེ་ཕྱི་ལ་དེ་ལ་འགྲོ་ཡ་ག་རེ། ལས་ཁུངས་ལ་གཅིག་འགྲོ་དགོས་ཡ། ཨོ་ཕིས་ལ་གོ་ར་དེ་ལ་ཨོ་ཕིས་མང་པོ་ད། ལས་ཀ་བྱེད་ཡ་ང་རང་སྒེར་ལ་ཡ། དེ་ཞིམ་མི་འདུག་ཚ་ཆེ། ག་འདི། ཏག་ཏག་འདུག་ག་ལོ། ཅི་ར་དེ། ཚ་ཤི་ཐོན་འདུག་ར། ཆུ་རང་གཏོང་ཡ་ན་ཡ་ཤི། ཆུ་ད་ཆུ་མང་པོ་གཏོང་དགོས་ལ་ད། ཆུ་མང་པོ་གཏོང་ཡ། ཉི་མ་གཅིག་ལ་ར་ལི་ཊར་2་གཏོང་དགོས། གཉིས་ད་གཏོང་དགོས། ཇ་དང་མང་པོ་གཏོང་ཡ་མི་འདུག་ཇ་དང་ཇ་མང་པོ་འདུག་ཇ་བོད་པའི་རོ་ད། དེ་ཚོ་མང་པོ་གཏོང་ཡ་མི་འདུག་མང་པོ་ཆུ་དང་ཆུ་སྐྱེས་གཉིས་མང་ཤོས་བཏང་ན་ཨ་མ་དེ་གཟུགས་པོ་ལ་ཡག་པོ་འདུག་དེ་ནང་ན་ཡག་པོ་འདུག་པས། ག་རེ། ཆུ་དང་ཆུ་སྐྱེས་དང་འདི་ཚོ་ལ། ཆུ་སྐྱེས་དགུན་ཁ་ཆུ་སྐྱེས་གཏོང་བ། ཇ་དང་ཆུ་དང་གང་ལ་དགོས་མེད་ར་ཇ་དང་ཆུ་སྐྱེས་དང་ཆུ་དང་མང་པོ་གཏོང་ཡག་པོ་འདུག་ཨ་ནི་དེ་རིང་སར་པ་རའི་སི་དེ་ག་འདྲ་བྱུང་། མགྱོགས་ཚོར་ར་ཆགས་སོང་། དེ་འདྲ་ག་རེ་དགའ་དགའ་སེམས་པ་སྐྱོ་སྐྱོ་འགྲོ་ཆེ། ང་རང་ཡ་ང་རང་དྲང་པོ་བཤད་ན་ང་རང་ནང་མི་དང་ཕེ་མི་ལི་འདི་སྐྱིད་པོ་བཟོ་ཐུབ་ར་ནི་ང་རང་སྐྱིད་པོ་དཔེ་འདུག་ཡ། ཨ་ནི་འདོད་པ་ཁེངས་འགྲོ་འདུག་ཡ། གཞན་པ་ག་རེ་ཅིག་དགོས་ཡ་མི་འདུག་ཡ། ལའིབ་ནང་ལ་ཡ། སོ་སོ་པཱ་ལགས་སེམས་པ་སྐྱིད་པོ་བཟོ་ཐུབ་ན་དཔེ་སྐྱིད་པོ་འདུག་ནི་སོ་སོ་སྤུན་ཀྱག་ཨེ་འདྲ་སྐྱིད་པོ་བཟོ་ཐུབ་ར་ཡ་སྐྱིད་པོ་འདུག་ནི་གཞན་པ་འདོད་པ་གང་ཡང་མི་འདུག་ཡ། གཞན་པ་འགྲོ་ཅིག་ཡ་འདོད་པ་གཞན་པ་མི་འདུག་ནི་ང་གི་ང་འདོད་པ་ཁེངས་འདུག་ངེད་ཀྱི་བུ་ཆེ་ལ་ནི། པེ་ཤ་ཀུ་དོ་ལ་ནང་ས་ཀུ་ཀུ་པ་རེད། ཁྱེད་ན་གོ་པ་བུ་ལ་ཡོད་ར། གོ་པ་བུ་ཡིན་པ་ར་སྙིང་རྗེ་རབ་རེ་ཀུ་ཀུ་དོ། ཁ་པར་ཁོང་ཚོ་ལ་ཁ་པར་ཉོས་མ་ནི་ཕ་ཇོ་དེ་ཉིད་ཁ་པར་དགོས་ནས་ཨ་ཞང་པེ་ཤ་ཀུ་དོ་ལ་དེ་ནང་ས་མི་གཅིག་ལ་ཤི་མ་དང་ཡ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 ་ཅན་ཅན་རེད། ང་རང་གི་བུ་ཆེ་བ་གོ་པ་བུ་ལ་ཡོད་ར། ད་འཛིན་གྲྭ་10་པ་11་ར། 11། 11་ར་ནི་ཁོ་རང་གི་གུང་སེང་སྐབས་ལ་ང་ལ་སའིཌ་ལ་མེ་སེ་ཇི་སླེབས་ར། ཨ་ཞང་པེ་ཤ་བཏང་དང་ལབ་ར། ཏིས་ལབ་ཡ་ག་རེ་བྱེད་ཡོད་ལབ་ཡ། ངས་བསམ་བློ་བཏང་རྒྱུ་ད་སྙིང་རྗེ། སློབ་གྲྭ་སྐབས་ལ་འདི་ཁ་ལོ་ད་རྔན་པ་ཟ་ཡ་དགོས་ར་ར་བཏང་བཞིན་ཡོད་ཡ། ད་བསམ་བློ་བཏང་བཞིན་ཡོད། ཨ་ནི་སྐྱིད་པོ་འདུག་ཡ། ལོག་པ་མོ་ར་ཨ་མ་ལ་ཕར་ལབ་འདུག་གོ་མ་ར་འདི་ལྕགས་སྲིན་ང་ལ་ཡོད་ཤེས་ཀ་ང་ལ་ཨ་ཞང་གི་ང་ལ་པེ་ཤ་བཏང་སྟ་ཡོད། ཁྱོད་ལ་རེ་ཅིག་ན་ཡག་པོ་ར་ཡ། ཁ་ཤས་ཡང་བཏང་ན་པེ་ཁ་ཐུམ་འདི་ཡིན་པ། ཁོང་ཚོ་ན་ཨ་ཞང་ང་ལ་སྒོར་མོ་1000་བཏང་སྟངས། ཨ་ཞང་ང་ལ་སྒོར་མོ་500་བཏང་སྟངས། སོ་སོ་མ་ལ་ལ་ཡ་གལ་ཆེན་པོ་ར། ནི་མ་གི་ཨ་སོང་། རེད་རེད། ཨོ་ཁེ། ཨ་ནི་བརྙན་ཐུང་འདི་ཡ་ནི་རིང་པོ་ཆགས་འགྲོ་ཟེར་ཡ། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ། ནི་མོ་རང་ལ་མོག་མོག་འདི་དཔེ་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། རྗེས་མ་ཟ་ལེ་ཡ་ད་མང་ཟེར་ཡ། གྲོགས་པོ་ཁྲིད་ནས་ལོ་ལོ་ཡ། གྲོགས་པོ་ཁྲིད་ནས་ལེ་ཡ། ཆོས་སོང་ན་འདི་ག་ཨེབ་ད་ཀུན་མཁྱེན་ང་ཚོ་ཁྲིད་ནས་ལེ་བ་ར། མོག་མོག་མང་པོ་ཟ་ཡ་ད་ཁྱོད། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ། ཨ་ནི་ཚང་མ་བརྙན་ཐུང་ནང་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཚོགས་ཞུགས་བྱེད་རོགས་གྱིས། ཨ་ནི་བརྙན་ཐུང་ནམ་རྒྱུན་དུ་ལྟ་བྱས་ན་ཨ་ནི་བི་ཌིའོ་འགོ་ནས་འགོ་བར་དུ་ལྟ་རོགས་གྱིས། སྐུ་མཁྱེན་ལབ་ཡ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ་ནད་མེད། ཨ་ནི་ང་རང་ཨ་ཅག་འགྲོ་ཡིན་ན་ཐང་པོ་ཐང་ཆང་བདེ་བོ་བདེ་ཆགས་རེད་ཤག་ཁྱེད་གཉིས་ལ་མི་ཐུ་ནུ་བྱེད་རོགས་གྱིས། ཨ་ནི་བྱུང་བ། ཨ་ནི་ཁ་ཤོ་ད། ཨ་ནི་ཨི་མོ་ཤི་ནལ་བྱས་མ། ཨོ་ཁེ། ཨ་ནི་ཚང་མ་བརྙན་ཐུང་འདི་ག་རང་མཚམས་བཞག་ཡ། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། Bye, next video མཇལ་ཡོང་།